ཧོ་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 ཧོ། བཀྲ་ཤིས་བདེ་ལེགས་སྤུན་ཟླ་ཚོ། ངའི་མིང་ལ་སྤོ་བོ་སེང་སྟག་ལབ་ཀྱི་ཡོད། ཧ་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 ཧོ། ད་ཁྱེད་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་ཨ་རི་ལུང་པ་ལ་ཁི་རི་སི་མ་སི་སྤྲོ་བོ་ཞེ་པོ་གནང་འདུག་ད་ཕེ་སི་བུག་དྲ་རྒྱ་ནང་ལོ་མང་པོ་ཞེ་པོ་ལྟ་ཡའི་གོ་སྐབས་བྱུང་སོང་ད། ཧོ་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 ཧོ། ཁྱོ་ག་སྐྱེ་དམན་སྤུ་གུ་དུག་ལོག་ཚང་མ་ཁྲ་ཁྲ་ཕ་ཁྲ་དམར་པོ། དམར་ན་དམར་སིང་། ལྗང་ན་ལྗང་སིང་། སེར་ན་སེར་སིང་། ཧོ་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 ཧོ། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ད། ནང་མི་འཆམ་མཐུན། ནང་མི་མཉམ་དུ་དགའ་དགའ་སྤྲོ་སྤྲོ། རྔན་པ་ཕར་སྤྲད་ཚུར་སྤྲད། ཧོ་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 ཧོ། ཡིན་ནའི་ཡང་སྤོ་བོ་སེང་སྟག་ཁྱེད་རང་ཚོ་ལ་བསམ་ཚུལ་ཅིག་བཤད་བཅུག་པ་ཅིག་ཧོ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 ། ད་ང་ཚོ་འདི་ཁི་རི་སི་མ་སི་སྤྲོ་བོ་བཏང་བ་ནང་བཞིན། འདི་ང་ཚོ་ནང་བཞིན་ཁི་རི་སི་མ་སི་སྤྲོ་བོ་བཏང་ཡ་གི་རྒྱུ་མཚན་ལོ་ཇིག་རི་ཛི་ནིང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཡོད་རེད་ད། ཧོ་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 ཧོ། གང་ཡིན་ཟེར་བ་ཡིན་ན། Because སྤྱི་ལོ་1989ནོ་བེལ་གཟེངས་རྟགས་ཕྱི་ཟླ་12ཏ་རིག་10ལ་རྒྱལ་བ་རིན་པོ་ཆེ་ནོ་བེལ་གཟེངས་རྟགས་ཕུལ་ཙང་། དེ་ང་ཚོ་ཕ་མ་1000ཨ་རི་ལུང་པ་སླེབས་ཡ་རག་དེ་ནས་ང་ཚོ་ཕ་མ་དེ་ཚོ་ལས་ཀ་བྱེད་གོ་སྐབས་རག་ཁང་པ་ཉོ་ཡ། མོ་ཊ་ཉོ་ཡ། དུག་ལོག་ཉོ་ཡ། ཁ་ལག་ཟ་ཡ། དེ་ཚོ་ཚང་མ་ཁི་རི་སི་མ་སི་སྤོ་བོ་སེང་སྟག་གི་རྔན་པ་སྤྲད་པ་ནང་བཞིན་ང་ཚོ་གི་སེང་སྟག་དེ་རྒྱལ་བ་རིན་པོ་ཆེ་ཆགས་ཀྱི་ཡོད་རེད་ད། ཧོ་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 ཧོ། དེ་དྲན་པ་ནམ་ཡང་མ་བརྗེད་རོགས་གནང་། དེ་སོང་ཙང་སོ་སོ་ཕྲུ་གུ་ལ་རྔན་པ་ནང་ལ་སྤྲད་པ་ནང་བཞིན། ནང་ལ་ཁི་རི་སི་མ་སི་ཤིང་སྡོང་བརྒྱབ་པ་ནང་བཞིན། ནང་ལ་ཚང་མ་དུག་ལོག་དམར་པོ་སྙིང་རྗེ་མོ་ལྗང་གུ་གྱོན་པ་ནང་བཞིན་ཚང་མ། ད་ང་ཚོའི་སྤུ་གུ་ལ་བོད་སྐད་རྒྱག་དགོས་རེད་ད། ཧོ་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 ཧོ། གང་ཡིན་ཟེར་ན་བོད་ནང་ལོ་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་རྒྱག་ཚར་རེད། བོད་པའི་ཕྲུ་གུ་མི་ལི་ཡན་1། 1 million། རྒྱ་མིའི་གཞུང་གི་སློབ་གྲྭ་ནང་ལོ་བླུགས་ཚར་རེད། རྒྱ་མི་གིས་བོད་པའི་གི་ཕྲུ་གུ་གི་སྐད་དང་ཡི་གེ་དེ་མེད་པ་བཟོ་ཡའི་ཆེད་དུ། དེ་སོང་ཙང་ཚང་མ་ནང་ལ་ཕ་མ་རྣམ་པ་ཚོ་ཕྲུ་གུ་ལ་བོད་སྐད་རང་སྐྱོན་རོགས་གནང་། ཧོ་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 ཧོ། དེ་དང་ཆབས་ཅིག་གཟའ་སྤེན་པ་བོད་ཡིག་སློབ་གྲྭ་བཏང་རོགས་གནང་། ཧོ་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 ཧོ། ཨ་ནི་སྔར་དུ་ཞུས་པ་ནང་བཞིན་རེད། ང་ཚོ་གི་སེང་སྟག་དེ་རྒྱལ་བ་རིན་པོ་ཆེ་ཆགས་ཀྱི་ཡོད་རེད། འདི་དྲན་པ་ནམ་ཡང་མ་བརྗེད་རོགས་གནང་། ཧོ་ཧོ་ཧོ་ཧོ། འདི་སོང་ཙང་ད་ང་ཚོའི་ཕྲུ་གུ་ལ་ཁི་རི་སི་མ་སི་གི་གིཕ་ཊི་རྔན་པ་མང་པོ་སྤྲད་པ་ནང་བཞིན། བཟའ་ཚང་གིས་གཅིག་གིས་གཅིག་ལ། གཅིག་གིས་ཕ་མ་ལ་གིཕ་ཊི་སྤྲད་པ་ནང་བཞིན། ཧོ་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 ཧོ། ད་ང་ཚོ་ཕྲུ་གུ་ལ་གིཕ་ཊི་སྤྲད་ཡ་ཡོད་ནའི་མེད་ནའི། རྔན་པ་སྤྲད་ཡ་ཡོད་ནའི་མེད་ནའི། འདི་བོད་པའི་གི་རིག་གཞུང་། བོད་པའི་གི་ཀལ་ཅར་ཆགས་བསྡད་ཡོད་རེད་ད། ཧོ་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 ཧོ། གང་ཡིན་ཟེར་བ་ཡིན་ན། རྔན་པ་སྤྲད་རྒྱུ་གིཕ་ཊི་དེ་ཚོ་ཁོ་དུས་ཚོད་ལ་དཔག་པའི་ཁོ་ག་ལེ་ག་ལེ་ག་ལེ་ཁོ་རྫོགས་འགྲོ་གི་རེད། ཧོ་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 ཧོ། ཡིན་ནའི་ཡང་ང་ཚོ་གི་རིག་གཞུང་འདི། བོད་པའི་གི་སྐད། བོད་པའི་གི་ནང་ཆོས། དེ་ཚོ་ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་ང་ཚོ་གི་མི་རབས་མི་རབས་ནས་མི་ཐོག་མི་ཐོག་ནས་ང་ཚོ་གི་རྔན་པ་དེ་ཡར་མར་སྤྲད་ཡོད་རེད་ད། ཧོ་ཧོ་ཧོ་ཧོ། དེ་སོང་ཙང་ཕ་མ་རྣམ་པ་ཚོ་ཕྲུ་གུ་ལ་ད་ནང་ལ་རྔན་པ་ཡག་ཤོས་དེ་སྤྲད་རོགས་གནང་། བོད་པའི་གི་རིག་གཞུང་ནང་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱག་རོགས་གནང་། གཟའ་སྤེན་པ་གཟའ་མཇུག་སློབ་གྲྭ་བོད་ཡིག་སློབ་གྲྭ་བཏང་རོགས་གནང་། གཟའ་ཉི་མ་ཟློས་གར་བོད་པའི་གི་གཞས་སློབ་གྲྭ་ལ་བཏང་རོགས་གནང་། ཧོ་ཧོ་ཧོ་ཧོ། འོ་ལགས་སོ། ཨ་རི་ལུང་པ་ཕ་མ་རྣམ་པ་ཚོ་ལ་འདི་རང་ཞུ་ཡས་ཡིན། ཁི་རི་སི་མ་སི་སྤྲོ་བོ་གནང་བ་ནང་བཞིན་ང་ཚོ་གི་སེང་སྟག་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཡོད་རེད་ད། ཧོ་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 ཧོ། མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་མགྱོགས་པོ་ཞུ་བར་ཤོག། ཧོ་ཧོ་ཧོ་ཧོ། ད་ལྟ་བོད་པའི་ཡི་གེ་དེ་ཁྱེད་རང་ཚོ་མ་བརྗེད་པ་ཆོག་ད་ཤེས་སོང་ཨ། ཁབ་ཟུར་ཁབ་ཟུར་དབྱིན་ཇི་ཞེ་པོ་ཅིག་གལ་ཆེན་པོ་རེད། མེད་ཐབས་མེད་པ་རེད། ཨ་ནི་སློབ་ཚན་མང་པོ་ཅིག་དབྱིན་ཇིའི་ཐོག་ནས་འགྲོ་དགོས་རེད། ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་དང་ཆབས་ཅིག་བོད་ཡིག་གི་ཡང་གི་བེད་སྤྱོད་མེད་བསྡད་པའི་བཟོ་འདྲ་ཅིག་སྣང་ཆུང་བྱས་ནས་སྣང་མེད་ལས་པ་ཡིན་ན་དེ་གྱོང་རེད་པ། ད་བོད་པ་ཡིན་པའི་ངོས་ནས་བཤད་པ་ཡིན་ནའི་བོད་ཡིག་ཤེས་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སོ་སོ་སྒེར་གྱི་མི་ཚེ་སྐྱེལ་ཡག་ལ་ཆ་བཞག་ནས་བོད་ཡིག་ནང་ལ་ཡོད་བསྡད་པའི་བོད་ཀྱི་ཆོས་དང་རིག་གཞུང་དེ་གང་འཚམ་ཅིག་སོ་སོ་ཡོད་པ་ཡིན་ན་མི་ཚེ་སྐྱིད་པོ་ཡོང་གི་རེད། དེ་དང་དེ་བ་ད་ལུང་པ་དེ་བ་མི་འབྱོར་ལྡན་ཕྱུག་པོ་དབང་ཡོད་པ་དེ་ཚོ་གྲས་མ་སྐྱིད་པོ་ཞེ་པོ་འདྲ་འདུག་བ། ཁོ་བསམ་བློ་གཏོང་སྟངས་མ་ཤེས་དུས་ཨ་ནི་མ་སྐྱིད་པོ་བྱས་ཡོང་གི་རེད། དངུལ་ཁོ་རང་བསམ། དེ་འདྲ་བྱེད་དུས་ཙང་དཀའ་ངལ་ཅིག་འཕྲད་དུས་ཙང་ནས་ད་ཕེད་ཁ་ལ་ཨ་ནི་ཅིག་ཊྲང་ཀུ་ལའི་ཛར་ཟ་བཟོ་འདྲ། ཨ་ནི་ཌི་པི་རེ་ཤན་དེ་འདྲ་གི་སྨན་ཟ་བཟོ་འདྲ། ད་དེ་འདྲ་ཅིག་བསྡད་ཀྱི་འདུག་བ། ང་ཚོ་བོད་པའི་ནང་ལ་ཏོག་ཙམ་ཆོས་ཕྱོགས་ཐོག་ནས་བསམ་བློ་ཡོད་མཁན་ཅིག་དང་བསམ་བློའི་སྦྱོང་བརྡར་ཏོག་ཙམ་ཡོད་མཁན་ཅིག་ཡིན་པ་ཡིན་ན་དེའི་དཀའ་ངལ་ཁྱོན་འཕྲད་ཀྱི་མ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ནའི། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཏོག་ཙམ་ཤེས་པ་ཡིན་ན། ཨ་ནི་སངས་རྒྱས་པའི་ཆོས་འགྲེལ་བཤད་རྒྱག་ཡག་གི་ཡི་གེ་དེ་བོད་པའི་ཡི་གེ་ཡག་ཤོས་རེད། བོད་པའི་སྐད་དེ་ཡག་ཤོས་རེད།